འཕྲིན་ལས་ཆོས་སྐྱིད་ལགས་འཚར་ལོངས་གནང་ས་འདི་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེལ་ཀོབ་ལ་འདུག་ཟེར་ཤག་ད་ཁོ་རང་ཆུང་དུས་ནས་རྒྱ་གར་གྱི་སློབ་གྲྭར་འདུག་ཕེབས་ཤག་གཞི་རིམ་སློབ་གྲྭ། ཨ་ནི་སློབ་གྲྭ་ཆེ་ཡ་མཐོ་རིམ་སློབ་གྲྭ་ཚང་མ། ཨ་ནི་མཐོ་རིམ་སློབ་གྲྭ་ནས་ཁོ་རང་ཁྲིམས་ཀྱི་སློབ་སྦྱོང་འདུག་བྱས་གནང་ཤག་ད་ཁོ་རང་ཆུང་དུས་ནས་ཅིག་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཞབས་ཕྱི་ཞུ་ཡག་གི་དམིགས་ཡུལ་ཆེན་པོ་ཅིག་ཡོད་པ་དང་། ཨ་ནི་ཚོར་བ་ཤུགས་ཆེན་པོ་ཅིག་འདུག་ཨ་ནི་ད་འདིའི་ཐོག་ནས་ཁོ་རང་ཁྲིམས་ཀྱི་ཆེད་ལས་པ་འདིའི་ཐོག་ནས་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡག་གི་དམིགས་ཡུལ་ཆེན་པོ་ཅིག་འདུག་བསྣམས་བཞུགས་ཤག་ད་ཁྲིམས་ཀྱི་སློབ་སྦྱོང་འདིའི་ཐོག་ནས་ཁོ་རང་གི་ཉམས་མྱོང་ཆེ་ཤོས་འདི་ད་ལྟ་རྒྱ་གར་གྱི་སྒེར་གྱི་ཁེ་གཉེར་ལས་ཀ་ད་ཆེ་ཤོས་དང་རྙིང་ཤོས་ཊ་ཊ་ཁེ་གཉེར་ལས་ཀ་འདིའི་ནང་ལོགས་ལ་ཡ། ཨ་ནི་ད་ཁྲིམས་ཀྱི་ཆེད་ལས་པའི་ཐོག་ནས་ཨ་ནི་ད་ལྟ་རྒྱ་གར་ལྷོ་ཕྱོགས་སྦེང་ལོར་ལ་ཡོད་པའི་ཊ་ཊ་མོ་ཊོར་ཟེར་ཡ་འདིའི་ནང་ལོགས་ལ་ཡ། ཨ་ནི་ཁྲིམས་ཀྱི་ཆེད་ལས་པའི་འདུག་ཕྱག་ལས་གནང་ཤག་འདི་ཕྱག་ལས་གནང་ཡ་འདི་ད་ལྟ་ཊ་ཊ་མོ་ཊོར་གྱི་རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་ཨ་ནི་སྡེ་ཚན་ཡོངས་རྫོགས་ཀྱི་ཁྲིམས་ཀྱི་ད་འགན་འཛིན། ཁྲིམས་ཀྱི་སྡེ་ཚན་གྱི་འགན་འཛིན་དུ་གནང་ཤག་ཨ་ནི་འབྱུང་འགྱུར་ཟླ་བ་ཁ་ཤས་ཀྱི་ནང་ལོགས་ལ་ཡ་ཁོ་རང་ཨ་རིའི་བོད་མིའི་ཆེས་མཐོའི་ཤེས་ཡོན་གྱི་ད་ལྟ་སློབ་ཡོན་འདིའི་ཐོག་ནས་ཨ་ནི་ཧར་ཝརཌ་གཙུག་ལག་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་ཁྲིམས་ཀྱི་སློབ་སྦྱོང་གནང་ག་འདུག་ཕེབས་ཡ་རེད་ཤག་ད་དེ་རིང་གི་ལས་རིམ་འདིའི་ནང་ལ་ཡ་ཁོ་རང་འཚར་ལོངས་བྱུང་སྟངས། དམིགས་བསལ་ད་ད་ལྟ་ཁོ་རང་ཁྱད་ཆོས་གཅིག་འདི་རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ད་ལྟ་ཀར་ནཱ་ཊ་ཀ་ནང་ལོགས་ཀྱི་ད་ནང་ལ་སློབ་སྦྱོང་གནང་པ་འདིས་ཀར་ནཱ་ཊ་ཀའི་སྐད་ཡག་པོ་ཞིག་མཁྱེན་གྱི་ཡོད་རེད། འདིའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཀར་ནཱ་ཊ་ཀའི་སྐད་ཐོག་ནས་ཨ་ནི་གསུང་སྒྱུར་ཞུ་ཡག་གི་གོ་སྐབས་དུ་བྱུང་ཤག་འདི་ཁོ་རང་རྩ་ཆེན་པོ་ཞིག་བརྩིས་གནང་གི་འདུག་འདི་འདྲའི་གི་གནད་དོན་དང་འབྲེལ་བའི་ཐོག་ལ་ཡ་ང་ཚོ་བཀའ་མོལ་ཞུ་གི་ཡིན། བཀའ་མོལ་ཞུ་ཡུལ་འདི་ང་ཚོ་རྡ་རམ་ས་ལའི་ལས་ཁུངས་ཀྱི་སྒྲ་འཇུག་ཁང་ནས་དུ་ཞུ་གི་ཡོད། འཕྲིན་ལས་ཆོས་སྐྱིད་ལགས་ང་ཚོ་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། སྔོན་ཅིག་གསུངས་དང་། ད་ཁྱེད་རང་ཆུང་དུས་ནས་འཚར་ལོངས་བྱེད་ས་དང་འདི་གའི་འདི་མི་སྤྱི་བཏང་གཞིས་ཆགས་བོད་པའི་གཞིས་ཆགས་ཅིག་རེད་དེ། ཡིན་ནའི་ད་མི་ཚེ་སྐྱེལ་ས་མང་ཆེ་རྒྱ་གར་སྤྱི་ཚོགས་ནང་ལ་རེད་དོ། ལགས་རེད། དེ་རྒྱ་གར་ལྷོ་ཕྱོགས། ལགས་རེད། དེ་ཡིན་དུས་ཙམ་པ་ཡིན་ནའི་ཁྱེད་རང་ཅིག་གི་བཀའ་མོལ་ཞུ་བའི་སྐབས་ལ་ཡ་བོད་སྐད་ཡག་པོ་སྐྱོན་གྱི་འདུག་ཨ་ནི་མི་སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་ཞུ་ཡག་གོ་སྐབས་འདི་བྱུང་བ་རེད། ཡིན་དུས་ཙམ་པ་ཅིག་གི་བོད་པའི་སྤྱི་ཚོགས་ནང་ལ་ཡ་ད་རྒྱུན་རིང་པོ་མ་བཞུགས་པ་ཡིན་ནའི་ཨ་ནི་བོད་སྐད་ཡག་པོ་སྐྱོན་ཡག་དེ་ག་འདྲས་བྱུང་བ་རེད། ལགས། ཐོག་མར་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཚོ་གསན་གཟིགས་གནང་མཁན་ཚང་མ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་སྤྱི་བཏང་ནས་ང་རང་གི་ད་དགའ་ལྡན་ལ་སོང་བ་འདྲ་བོ། སློབ་གྲྭ་འགྲོ་ས་དང་ཚང་མ་རྒྱ་གར་སློབ་གྲྭ་ཡིན། ད་ང་རང་ངའི་བསམ་ཚུལ། ངའི་སྒེར་གྱི་བསམ་ཚུལ་ལ། བོད་པའི་གི་སྤྱི་ཚོགས་ནང་ལ་བསྡད་ནས་ཨ་ནི་བོད་ཀྱི་སྐད་ཡིག་བོད་སྐད་ཡིག་དང་ཨ་ནི་རིག་གཞུང་འདི་སྲུང་སྐྱོབ་བྱེད་ཡ་དེ་ཨ་ནི་དཔེ་གལ་ཆེ་བོ་རེད་བསམ་གྱི་འདུག་ཨ་ནི་འདིའི་འགན་འདི་ང་ཚོ་ཚང་མ་ལ་ཡོད་རེད། དེ་ཡིན་དུས་ག་ལ་ཨ་ནི་ང་རང་གི་ཕ་མ་ཚོ་གི་ལམ་སྟོན་དང་འགྲིག་པའི་ཨ་ནི་ང་རང་ནང་ཚ་ལ་རྒན་ལགས་ཅིག་ཞུ་དགོས་རེད། ཁོང་སྐུ་མདུན་ལ་ཡང་སེ་ཡང་སེ་བཅར་ནས་ཨ་ནི་ང་རང་བོད་ཡིག་འདི་ཏིས་ཡར་རྒྱས་གཏང་གི་ཡོད་ལགས། དེ་ཁྱེད་རང་པཱ་ལགས་དེ་ག་ང་ཚོ་ལས་རིམ་གོང་ལ་བཀའ་མོལ་ཞུ་དུས་ཙམ་པ་པཱ་ལགས་བོད་ནས་སྐུ་སྲུང་དམག་མི་གནང་བར་གསུངས་འདུག་ལགས་རེད། དེ་ཡང་ཁོ་རང་དམིགས་བསལ་ཅིག་རེད། བོད་པའི་སྤྱི་ཚོགས་ནང་ལ་ཨ་ལེ་ཉ་ལ་སྐུ་སྲུང་གནང་མཁན་ཞེ་དྲག་ཡོད་མ་རེད། ཨ་ནི་ལྷག་པར་དུ་ཚུར་ཅིག་བོད་རྒྱ་མིས་བཙན་བཟུང་བྱས་ཚར་ནས་ཨ་ནི་ཚུར་བཙན་བྱོལ་ནང་ལ་ཕེབས་མཁན་ཉུང་ཉུང་རེད་བ། ལགས་རེད། དེ་དུས་ཙམ་པ་པཱ་ལགས་རྩ་ནས་ཁྱེད་རང་བོད་ཀྱི་ལོ་རྒྱུས་ཅིག་ག་རེ་མཁྱེན་གྱི་ཡོད། པཱ་ལགས་ག་རེ་གསུང་གི་རེད། སྤྱི་བཏང་ནས་ད་པཱ་ལགས་དགུང་ལོ་18 19 20་དེ་ལ་ཨ་ནི་སྐུ་སྲུང་གནང་ཤག་བོད་ལ། ཨ་ནི་ཆུང་དུས་ནས་པཱ་ལགས་ཀྱིས་བོད་ཀྱི་སྒྲུང་མང་པོ་གསུང་གི་རེད། པཱ་ལགས་ལུང་པ་ག་ནས་རེད་དོ། པཱ་ལགས་ལྷོ་ཁ་ཟླ་ཐང་བྱུ་རུ་ན་ཆུང་ནས་རེད་ལགས། ཨ་ནི་འདི་ཡོད་དུས་ག་ལ་ཨ་ནི་པཱ་ལགས་ད་བཙན་བྱོལ་ལ་ཚུར་ཕེབས་དུས་ག་ལ་ཨ་རུ་ན་ཅལ་མངའ་སྡེ་ནས་ཕེབས་ཤག་ཨ་ནི་འདི་གཞུག་ལ་ཁོང་ད་ལྟ་དམག་མི་རྒྱ་གར་དམག་མི་Indo-Tibetan Border Police Force ད་ལྟ་རྒྱ་གར་གཞུང་གི་བོད་དང་རྒྱ་གར་ས་མཚམས་ ས་མཚམས་ཀྱི་སྲུང་སྐྱོབ་དམག་མི་ཡོང་། འདི་ལ་ཕྱག་ལས་གནང་ཤག་དེ་ཅིག་འདི་གཞུག་ལ་ནི་མོ་ཊ་ཕ་གི་ལ་མོ་ཊ་བཏང་བཏང་སྦྱངས། ཨ་ནི་ད་དེ་ལ་ད་འོ་དུ་དུ་རྡ་རམ་ས་ལ་ལ་གཙུག་ལག་ཁང་བཞེངས་པའི་དུས་ཚོད་ཡིན་ས་རེད། དེ་ནང་ལ་ནི་ཊྲག་ཌ་རའི་ཝར་མོ་ཊ་དེ་ས་ཕག་དེ་ཚོ་ཡར་མར་དབོར་ཡ་ད་དེ་འདྲ་ཕྱག་ལས་གནང་། འདི་གཞུག་ལ་ནི་བོད་མོ་ཊ་དང་བདག་གཅིག་མ་གཞིས་ཆགས་སྦེ་ལ་ཀུ་པེ་གཞིས་ཆགས་ལ་མར་བཏང་གནང་ཤག་དེ་ད་ལྟ་ཁྱེད་རང་གིས་འདི་གསུང་དུས་ཙམ་པ་དཔེར་ན་པཱ་ལགས་ཀྱིས་ད་བོད་སྐུ་སྲུང་དེ་འདྲ་གནང་དེ་འདྲ་གནང་བྱས་དེ་ཡིན་དུས་ཙམ་པ་པཱ་ལགས་ཀྱིས་ཡང་ཁྱེད་རང་བོད་སྐད་བོད་ཡིག་ཤེས་ཡ་ཚོ་གལ་ཆེ་ལོས་བརྩི་གནང་གི་རེད། དཔེ་གལ་ཆེ་བོ་བརྩི་གི་རེད། ང་རང་གཙོ་བོ་ད་པཱ་ལགས་དང་ཨ་མ་ལགས་ཁོང་གི་བསམ་ཚུལ་ལ་ད་ང་ཚོ་ཡུལ་མི་དང་འཆམ་པོ་བྱེད་དགོས་འདུག་དགོངས་ནས་ཨ་ནི་ང་རང་རྒྱ་གར་སློབ་གྲྭ་ལ་བཏང་། རྒྱ་གར་ཁོང་ཚོ་ད་སྤྱི་ཚོགས་ནང་ལ་ག་འདྲས་བསྡད་དགོས་ཡོད་མེད་དེ་ཤེས་ཡ་དེ་གལ་ཆེ་བོ་རེད་གསུངས་རེད། ངས་སྔོན་མ་ནས་ཁྱེད་རང་འདུག་དོ་སྣང་བྱུང་མྱོང་། ལྷག་པར་དུ་ད་ལྟ་གསུམ་བཅུའི་དུས་དྲན་དང་དེ་འདྲའི་སྐབས་ལ་ཁྱེད་རང་ཀ་ན་ཌ་སྐད་ཐོག་ནས་ཨ་ནི་ ད་ལེགས་སྦྱར་གསུང་ཡ་འདི་གནང་གི་འདུག་འདི་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་སེ་ར་ལ་ཡ་ཆིབས་བསྒྱུར་གནང་འདི་སྐབས་དེ་རྒྱ་གར་ཀར་ནཱ་ཊ་ཀའི་མངའ་སྡེ་བློན་ཆེན་དང་གང་ལྟར་གནད་ཡོད་དེ་འདྲ་མང་པོ་ཕེབས་ཤག་ལགས་རེད། སྐུ་མདུན་འཁྲུངས་སྐར་ཅིག་གི་སྲུང་བརྩི་ཞུ་བའི་དུས་ཆེན་ཅིག་རེད། དེ་དུས་ཁྱེད་རང་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་ད་སྐུ་པར་མཇལ་ཡ་དེ་རེད། སྐྱབས་མགོན་རིན་པོ་ཆེ་ལ་ཡ་གསུང་བསྒྱུར་ཞུ་ཡ་གོ་བ་འདུག་བྱུང་ཤག་དེ་དུས་ད་བོད་མི་སྒེར་གཅིག་ལ་ད་གོ་སྐབས་ཞེ་པོ་ཅིག་བཟང་པོ་དང་རྩ་ཆེན་པོ་བརྩི་གི་རེད་བ། དེ་དུས་ཁྱེད་རང་སེམས་ནང་ལ་ཚོར་བ་ག་རེ་བྱུང་གནང་པ། སྤྱིར་བཏང་ནས་ད་དང་པོ་ངེད་ལ་ང་དེ་གསུང་བསྒྱུར་བཅར་ཡ་དེ་ཐོག་མར་ང་རང་མཐོ་རིམ་སློབ་གྲྭ་ཡོད་པ་སྒང་ནས་གོ་སྐབས་རག་སོང་། 2009་ལ། དེ་ཡོད་དུས་སྒང་ལ་པཱ་ལགས་དགོངས་པ་2008་ལ་གཤེགས་བྱས་ཨ་ནི་ལོ་གཅིག་གཞུག་ལ་དེ་གོ་སྐབས་རག་ཙང་ང་ཏིས་ད་བློ་ཕམ་བྱུང་སྟེ། གཉིས་པ་དེ་ཡང་གོ་སྐབས་བཟང་པོ་དེ་འདྲས་རག་པ་དེ་ལ་བཀའ་དྲིན་ཆེ་བསམ་སོང་། འདི་ཚོར་བ་དེ་སྐྱེས་སོང་ར། ཁྱེད་རང་ད་ལྟ་ཀ་ན་ཌ་སྐད་ཐོག་དུས་ཆེན་ད་ག་ཉིན་ག་དེ་རེད། ಶರಮನವಾಸಕ್ಕೆ ಹಾಗೆಯೇ ದಂಡಕ್ಕೆ ಕಳಿಸಿದ್ದಾರೆ. ತಮ್ಮ ಚೀನಾ ಸಂವಿಧಾನದಲ್ಲಿ ಎಲ್ಲ ಟಿಬೆಟನರಿಗೆ རེད། ད་ང་ཚོ་ད་ལྟ་འདི་ཁྱེད་རང་ཀ་ན་ཌ་སྐད་ཐོག་ལ་གསུང་ཡ་ཞིག་འདུག་ད་ལྟ་ང་ཚོ་དོན་དག་ད་གོ་གི་ཡོད་མ་རེད། འདི་ཀ་ན་ཌ་ཁྱེད་རང་ད་འདི་རྒྱ་གར་སློབ་གྲྭ་ཐེབས་པའི་སྐབས་ལ་ཡ་ད་མངའ་སྡེ་སོ་སོ་སོ་ལ་ཡ་ཅིག་ད་སྐད་ཡིག་མ་འདྲ་མང་པོ་ཡོད་རེད་བ། ཡིན་དུས་ཁྱེད་རང་ཀ་ན་ཌའི་གནས་ཚད་འདི་ང་ཚོ་ངོ་སྤྲོད་ཞིག་གནང་བ་ཡིན་ན། ཀ་ན་ཌ་གནས་ཚད་འདི་མཐོ་ལོས་རེད་ཁྱེད་རང་གི། སྤྱིར་བཏང་ནས་ད་རྒྱ་གར་ནང་ལ་ traditional classical language ལབ་ཅིག་ཨིན་སྐད་ཐོག་ནས་ཞུས་ན་ classical language ལབ་ནས་གསུང་ཡ་ཅིག་འདུག་འདི་ནང་ལ་ཨ་ནི་ཀ་ན་ཌ་སྐད་ཡིག་དེ་གཅིག་རེད། དེ་ཡིན་དུས་ག་ལ་གནས་ཚད་དགའ་རབ་མཐོ་པོ་ཅིག་རེད་ལགས། འདི་ཁྱེད་རང་ད་འདི་ཁྱེད་རང་སྒེར་གྱི་མཁྱེན་ཡ་བྱས་པ་ཡིན་ན་ལགས། ཀ་ན་ཌ་སྐད་དཔེར་ན་བོད་སྐད་དང་ཀ་ན་ཌ་སྐད་ཟེར་ན་ཁྱེད་རང་ག་འདི་སྐད་ཡག་ཤེས་ཀྱི་རེད། སྤྱིར་བཏང་ནས་ང་ཀ་ན་ཌ་སྐད་ཏོག་ཙམ་ཡག་ག་ཤེས་ཀྱི་ཡོད། ཁྲིམས་ཀྱི་སློབ་སྦྱོང་གནང་འདུག་ལགས་རེད། དེ་ཁྲིམས་ཀྱི་སློབ་སྦྱོང་བྱེད་ཡག་གི་དམིགས་ཡུལ་ག་འདྲས་སེ་བྱུང་བ་རེད། དེ་ཆུང་དུས་ནས་ད་ང་རང་ཀ་ན་ཌ་ཡག་པོ་ཡོད་ཙང་ང་རང་གི་ཁྲིམས་ཀྱི་ད་རྙོག་དྲ་ཁ་ཤས་ཅིག་ཡོད་དུས་ག་ལ་ཁྲིམས་ཁང་ལ་མང་པོ་བཅར་མྱོང་ཡོད། ཨ་ནི་དེ་ཡིན་དུས་ག་ལ་དུ་དུ་ནས་རང་ད་ཏིས་ཁྲིམས་ཀྱི་སློབ་སྦྱོང་བྱེད་ཡ་དེ་གལ་ཆེ་བོ་ཡིན་པ་དེ་ངེད་ཀྱིས་ཏིས་འགོ་ཚུགས་ཀྱི་ཡོད། དེའི་གཞུག་གུ་ལ་ཨ་ནི་ཅིག་རྙོག་དྲ་ཆུང་ཆུང་ཅིག་བྱུང་རེད་པས་ལ་གོ་བི་ལ་རོ་ལ། ཨ་ནི་དགེ་འདུན་པ་རྣམ་པ་ཚོ་དང་ཕ་གིའི་ཡུལ་མི་དང་ཅིག་མ་དགའ་མ་དགའ་འདྲ་བོ་ཅིག་ལ་རྙོག་དྲ་ཆུང་ཆུང་ཅིག་བྱུང་དུས་ག་ལ་ད་པུ་ལིས་སི་ཊེ་ཤན་ལ་ང་མཚན་གྱི་ཆུ་ཚོད་དང་པོ་གཉིས་པ་བར་དུ་འགོར་སོང་། ད་འདི་ཡོད་དུས་ག་ལ་ང་ཚོར་བ་དཔེ་སེམས་པ་སྐྱོ་སོང་རོ་ལ། དེ་ག་འདྲས་བྱུང་སོང་ལབ་ན། ད་ཡིན་ཡང་འདི་ད་རྙོག་དྲ་ཆུང་ཆུང་ཡིན་ན་ཡང་ད་ང་ཚོ་གི་ཁྲིམས་འདི་མགོ་མ་ཚོས་པ་རྐྱེན་གྱིས་རྙོག་དྲ་ཏིས་ཆེན་པོ་ཆགས་ནས་དགེ་འདུན་པ་རྣམ་པ་ཚོ་བཙོན་ཁང་ལ་ཕེབས་དགོས་བྱུང་གནས་ཚུལ་དེ་འདྲ་བྱུང་རེད། ད་འདི་ཡིན་དུས་ག་ལ་ང་རང་ཚོ་རྒྱ་གར་ནང་ལ་བསྡད་པའི་གཞུག་གུ་ལ་རྒྱ་གར་གྱི་ཁྲིམས་དང་དེ་ཚོ་སྐོར་ལ་ཧ་གོ་ཡ་དེ་དཔེ་གལ་ཆེ་བོ་འདུག་བསམ་ནས་ང་རང་ཚོར་བ་ཤུགས་ཆེན་པོ་སྐྱེས་སོང་། དེ་གཞུག་ལ་ནི་ངེད་ཀྱི་མཐོ་རིམ་སློབ་གྲྭ་ དེ་ནས་ད་དེ་ཁྱེད་རང་ཁྲིམས་ཀྱི་སློབ་སྦྱོང་ཐོན་ཚར་ནས་ད་ལྟ་ཊ་ཊ་མོ་ཊར་སི། ད་ཊ་ཊ་ཟེར་དེ་བཟོ་གྲྭ་སྐད་གྲགས་ཆེ་ཤོས་ཅིག་ད་བཟོ་གྲྭ་ཁེ་གཉེར་ལས་ཀ་ཀམ་པ་ནི་ཆེ་ཤོས་ཅིག་རེད། རྙིང་ཤོས་ཅིག་རེད་བ། དེའི་ནང་ལོགས་ལ་ཡ་དེ་སྡེ་ཚན་ད་ཁྲིམས་ཀྱི་སྡེ་ཚན་རྒྱ་གར་ལྷོ་ཕྱོགས་ཀྱི་ཊ་ཊ་མོ་ཊར་སི་གི་ཁྲིམས་ཀྱི་སྡེ་ཚན་སྤྱི་ཁྱབ་ཀྱི་དེའི་འགན་འཛིན་གནང་འདུག་མེ་ནེ་ཇར། ག་འདྲས་བྱུང་བ་རེད། དཔེར་ན་རྒྱ་གར་ཡུལ་མི་མང་པོ་ཡོད་རེད། འགྲན་བསྡུར་གྱི་རྣམ་པ་ཤུགས་ཆེན་པོ་ཡོད་ཀྱི་རེད། ཁོ་ཚོས་ཁྱེད་རང་ལ་ཡ་ཁྱད་ཆོས་ག་རེ་མཐོང་ཡོད་རེད། ད་སྤྱིར་བཏང་ནས་ཡིན་ན་ད་ཀམ་པ་ནི་ག་གི་ཡིན་ནའི་བདམས་དུས་ག་ལ་ཁོ་རང་ཚོ་སློབ་ཕྲུག་གི་ད་ལྟ་བར་དུ་སློབ་སྦྱོང་གང་བྱེད་བཞིན་པ་དེ་ཁོ་ཚོ་གི་དཔེ་དོ་སྣང་ཆེ་པོ་བྱས་ནས་གཟིགས་ཀྱི་འདུག་ཨ་ལ། དེ་ཡིན་དུས་ག་ལ་ང་རང་འཛིན་གྲྭ་10་པ་ཡིན་ནའི་རེད། བརྒྱ་ཆ་85་སྒང་ལ་བཀྱག་རེད། དེ་ཡིན་དུས་ག་ལ་ཨ་ནི་མཐོ་རིམ་སློབ་གྲྭ་ལ་ང་རང་གོལ་ཌི་མེ་ཌལ་གཉིས་རག་མྱོང་ཡོད། གཉིས་གསུམ་རག་མྱོང་ཡོད། ཨ་ནི་དེ་ཡིན་དུས་ག་ལ་ཨ་ནི་ཁོ་རང་ཚོ་ཨིན་ཊར་བིའུ་གནང་སོང་། ང་རང་ཊ་ཊ་མོ་ཊར་སི་དེ་ད་ཚུད་ཡ་དེ་ག་འདྲས་ཚུད་པ་རེད་ཞུས་པ་ཡིན་ན། ང་རང་སྦེང་ལོར་གྱི་ནེ་ཤ་ནལ་ལོ་སི་ཀུལ་ཕྱིན་ནས་ཁྲིམས་ཀྱི་སློབ་གྲྭ་ཅིག་ཡོད་རེད། དེ་ནང་ངས་མ་སི་ཊར་བྱས་ཡིན་པ་ལ། མ་སི་ཊར་བྱེད་དུས་ག་ལ་ནི་ཁོ་རང་ཚོ་ཀམ་པ་ནི་ཁོ་རང་ཚོ་ཚུར་ཀེམ་པ་སི་ལ་ཕེབས་ནས་ཨ་ནི་ཁོ་རང་ཚོ་སྤུ་གུ་80་ནང་ནས་ཨ་ནི་སྤུ་གུ་བཞི་བདམས་སོང་། བཞི་ནང་ནས་ང་རང་གཅིག་རེད། དེ་ཡིན་དུས་ག་ལ་ད་ངེད་ཀྱི་ཚོར་བ་དེ་ལ་ཁོ་ཚོ་སྤུ་གུ་སྔོན་མ་ག་འདྲས་སྦྱངས་ཡོད་མེད། ཨ་ནི་ད་ལྟ་གི་སློབ་སྦྱོང་དེ་ག་འདྲས་བྱེད་ཀྱི་ཡོད་མེད་དེ་ཁོ་ཚོ་དཔེ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ལགས། ད་དེ་ནས་འདི་ ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཁྱེད་རང་ད་ཧར་ཝརཌ་ལོ་སི་ཀུལ་ད་ཧར་ཝརཌ་ཟེར་ན་འཛམ་བུ་གླིང་ནང་ལ་ཡ་སྐད་གྲགས་ཆེ་ཤོས་ཅིག་སློབ་གྲྭ་སྐད་གྲགས་ཆེ་ཤོས་ཅིག་བྱེད་ཀྱི་ཡོད་རེད་བ། ཡིན་ཙང་ད་ཧར་ཝརཌ་ཕ་གིར་ཁྱེད་རང་ག་རེ་གནང་རྩིས་ཡོད། ཨ་ནི་གལ་ཆེ་ཤོས་དེ་ཧར་ཝརཌ་ཕ་གིར་སློབ་སྦྱོང་ཚར་ནས་ཁྱེད་རང་ག་རེ་གནང་རྩིས་ཡོད་ན། ད་ཧར་ཝརཌ་ལོ་སི་ཀུལ་ད་སྐལ་ལྡན་ལགས་གསུངས་པ་ནང་བཞིན་དཔེ་སྐད་གྲགས་ཚ་པོ་དང་སློབ་སྦྱོང་གོ་སྐབས་དཔེ་ཡག་པོ་རེད། དེ་ཡིན་དུས་ག་ལ་ང་ཕ་གི་ལ་རྒྱལ་སྤྱིའི་ཁྲིམས་ཀྱི་སློབ་སྦྱོང་དེ་དོ་སྣང་ཤུགས་ཆེན་པོ་ཡོད། ཨ་ནི་དེ་མ་ཚད་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ད་ཁྲིམས་དང་དེ་ཚོ་འགྲོ་སྟངས་ཅིག་ཡོད་རེད་བ། དེའི་སྐོར་ལ་ཨ་ནི་ང་སློབ་སྦྱོང་སྦྱང་ཡག་གི་འདོད་པ་ཡོད། ད་ལྟ་འདི་ན་འདི་ཐུང་ཐུང་ཆུ་ནང་དུ་དུས་ཚོད་ཞེ་དྲག་མི་འདུག་རེད་བ། ཡ། ད་ཁྱེད་རང་ཁྲིམས་ཀྱི་སློབ་སྦྱོང་གནང་ཡོད་དུས་ཙམ་པ་དེང་སང་རྒྱ་གར་ནང་ལོགས་ལ་བོད་པའི་ཕྲུ་གུ་མང་པོ་ཅིག་གིས་ཁྲིམས་ཀྱི་སློབ་སྦྱོང་བྱེད་ཡ་དང་དེ་འདྲ་ལ་དོ་སྣང་བྱེད་ཀྱི་འདུག་ཨ། ཨ་ཁྱེད་རང་ལ་ཡ་ཅིག་གིས་ད་ཁྱེད་རང་ཁྲིམས་ཀྱི་སློབ་སྦྱོང་ཚར་ཊ་ཊ་མོ་ཊར་སི་ཕ་གིར་ཅིག་ལས་ཀ་ཆེན་པོ་བྱེད་ན་དེ་འདྲ་བྱེད་ཙམ་པ་བོད་པའི་ཕྲུ་གུ་མང་པོ་ཅིག་བྱས་ན་ཁྱེད་རང་ལ་ཡ་ཅིག་ལམ་སྟོན་ཡོང་ཡ་དང་དེ་འདྲའི་རེ་བ་བྱེད་ཀྱི་ཡོད་རེད། དེ་འདྲ་འདུག་ཨེ། ལགས་འོང་། འདི་ཤུགས་ཆེན་པོ་འདུག་དཔེ་ཆ་བཞག་ན་ང་རང་སྦེང་ལོར་ལ་བསྡད་པ་རང་ག་ལ་ཨ་ནི་སློབ་གྲྭ་ཕྲུ་གུ་མང་པོ་ཅིག་གིས་ཁ་པར་འབྱོར་ནས་ཨ་ནི་ཨ་ཅག་ལགས་སྐུ་མཁྱེན་ང་ལ་འདི་སློབ་གྲྭ་ཚུད་པ་ཚུད་ཡ་ལ་ཨ་ནི་དེ་རོགས་པ་གནང་རོགས་གནང་ཞུ་གསུང་གི་འདུག་འདི་ཡིན་དུས་ག་ལ་ངེད་ཀྱིས་ཁོང་ཚོ་གསུང་ཡ་འདི་ཏིས་ཕྱི་དྲགས། ཨ་ནི་སློབ་གྲྭ་ཡག་རི་ཡག་རྩེ་དེ་ཚོ་ཚང་མ་སྒོ་བརྒྱབ་ཚར་ནས་ཨ་ནི་ཁོང་ཚོ་སྙན་ཞུ་ལེན་གྱི་མི་འདུག་ཨ། འདི་ཡིན་དུས་ག་ལ་ད་ང་འདི་འགྱོད་པ་དཔེ་མང་པོ་སྐྱེས་སོང་། འདི་ཡིན་དུས་ག་ལ་ད་ང་རང་ད་ད་ལྟ་ཕར་ཧར་ཝར་འགྲོ་ཡ་ལ་ད་དུང་ཟླ་བ་2་ཡོད་དུས་ག་ལ་ད་ཟླ་བ་2་རང་ག་ལ་ནི་ང་རང་སློབ་གྲྭ་ཁག་ཚང་མ་རྒྱ་གར་ལ་ཡོད་པའི་སློབ་གྲྭ་ཁག་ཚང་མ་ལ་བཅར་ནས་ནི་དེས་ལམ་སྟོན་ཞུ་ཡ་གི་གོ་སྐབས་ཅིག་རག་ན་ལ་ནི་ང་རང་ཡང་ཤེས་རིག་ལས་ཁུངས་ལ་ཡང་བཅར་ཡིན། ཨ་ནི་ཤེས་རིག་ལས་ཁུངས་ལ་བཅར་དུས་ག་ལ་ཁོང་གིས་སྐུ་ངོས་ཀྱིས་ད་ལིསི་ཅིག་གནང་དགོས་གསུངས་སོང་། ཨ་ནི་ད་འདི་ཐོག་ལ་ད་ང་རང་གི་ལས་ཀ་བྱས་ནས་ང་རང་པེ་ཤག་ཏིས་ཅིག་བསགས་ཡོད་འདི་དོན་དག་རང་ལ། ཨ་ནི་ད་འོ་འདི་ག་ནི་ག་ཚོད་ད་ང་རང་དུས་ཚོད་དང་དཔལ་འབྱོར་དང་མཐུན་པའི་ནི་སློབ་གྲྭ་ག་ཚོད་བཅར་ཐུབ་ནས་འདི་བཅར་གྱི་ཡིན། ལགས་སོ། ཁྲེན་ཞུ་ལགས། ང་ཚོ་དུས་ཚོད་ཐུང་ཐུང་འདི་བཀའ་མོལ་ཞུ་ཡ་ད་ག་རྫོགས་འགྲོ་གི་འདུག་ཨ་ནི་ཡང་གཅིག་བྱས་ན་མ་འོངས་པ་ཁྱེད་རང་ཨ་མི་རི་ཀ་ཕེབས་ཚར་སོང་ན་ཡང་ང་ཚོ་བཀའ་མོལ་ཞུ་ཡ་དེ་འདྲའི་གོ་སྐབས་ཡོང་བའི་རེ་བ་ཡོད། ཨ་ནི་ང་ཚོ་ལས་རིམ་འདིར་ཕེབས་པ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ།